ཟླ་10པ་འདི་སྤར་སྨེའི་ངོས་འཛིན་ནི་མེན་མོ། སྤར་ཁ་དང་སྨེ་བ་ག་ཅི་ཕོག་པིན་ན་བརྩི་ནི་མེན་པ། སྤར་ཁ་དང་སྨེ་བ་ག་ཏེ་ཧོ་མ་ཡོད་པིན་ན་བརྩི་ནི་ཨིན་མས་ལབ་པ་ལོ། སྤར་སྨེའི་ངོས་འཛིན། དེ་ལ་དང་པོ་ར་ལི་སྨེ་ཁྱོན་ས་ད་ལྕགས་དང་། ཁྱེད་རྣམས་ཁམས་ཆུ་གྱེན་རེག་དང་། ཟིན་ཤིང་ཟོན་ལུང་བརྒྱད་ཡིན་ནོ་ཟེར་མི་ཤ་ནི་ངོས་འཛིན་ནི་མས་ལབ་པ་ལོ་ན། ལི་སྨེ་ཁྱོན་ས་ད་ལྕགས། ཁྱེད་རྣམས་ཁམས་ཆུ་གྱེན་རེག་ཟིན་ཤིང་ཟོན་ལུང་ཟེར་ནི་བརྒྱད་མེན་མོ། ད་དཔེར་ན་ལག་པ་འབད་བ་ཅིན་ཨ་ནི་སྦེ་སྡོད་འོང་ད་ན། ཨ་ནི་གསུམ་མ་གཏོགས་བརྩི་མི་དགོ་ན། ལི་སྨེ་ཁྱོན་ས་ད་ལྕགས། ཁྱེད་རྣམས་ཁམས་ཆུ་གྱེན་རེག་ཟིན་ཤིང་ཟོན་ལུང་ཟེར། ད་ཚིག་དེ་ཨ་ནི་གསུངས་ནི་དེ་ལི་སྨེ་ཁྱོན་ས་ད་ལྕགས་དང་ཁྱེད་རྣམས་ཁམས་ཆུ་གྱེན་རེག་དང་ཟིན་ཤིང་ཟོན་ལུང་བརྒྱད་ཡིན་ནོ་ཟེར་མི་དེ་མོ། དེ་ལས་ཨ་མ་མཇུག་ལུ་ཕྱོགས་ཀྱི་སྤར་ཁ་ཕྱོགས་དང་མཚུངས། མཚམས་ཀྱི་སྤར་ཁ་ས་ཡིན་ནོ་ཟེར། ཁམས་ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན། ཕྱོགས་ཀྱི་སྤར་ཁ་ཕྱོགས་དང་མཚུངས་ཟེར་མི་ཤར་ལུ་ཡོད་མི་སྤར་ཁ་དེ་ཤིང་ཨིན་ཟེར་ལོ་ཡང་ཟིན་ཤིང་ཟེར་དོ་མེན་ན། དེ་ལས་ལྷོ་ལུ་ཡོད་མི་གི་སྤར་ཁ་དེ་མེ་ཨིན་ཟེར་ལོ་ཡང་ན་ལི་མེ། དེ་ལས་ནུབ་ལུ་ཡོད་མི་སྤར་ཁ་ད་དེ་ལྕགས་ཨིན་ཟེར་ལོ་ཡང་ད་ལྕགས། དེ་ལས་སྤར་ཁ་ཁམས་བྱང་ལུ་ཡོད་མི་དེ་ཆུ་ཨིན་ཟེར་ལོ་ཡང་མོ། ཕྱོགས་ཀྱི་སྤར་ཁ་ཕྱོགས་དང་མཚུངས། མཚམས་ཀྱི་སྤར་ཁ་ས་ཡིན་ནོ་ཟེར་མི་དེ་ན་མཚམས་བཞི་གཅིག་གཉིས་གསུམ་བཞི། མཚམས་བཞི་གི་སྤར་ཁ་གྱེན་རེག་ཟོན་ལུང་ཁྱོན་ས་ཁྱེད་རྣམས་ཨ་ནི་དེ་ཁམས་ས་ཨིན་ཟེར་ལོ་མེན་མོ། སྤར་ཁ་གི་ཁམས་དེ་ཨ་ནེམ་ཅིག་མས། ད་མཚམས་ཀྱི་སྤར་ཁ་ས་ཡིན་ནོ་ཟེར་ཞིནམ་ལས། ད་དེ་ལས་སྨེ་བ་དེ་ག་ཏེ་ཡོད་སྨོ་ཟེར་བ་ཅིན་ཨ་ན། གཅིག་དཀར་གཉིས་ནག་གསུམ་མཐིང་དང་། བཞི་ལྗང་ལྔ་སེར་དྲུག་དཀར་དང་། བདུན་དམར་བརྒྱད་དཀར་དགུ་དམར་རོ་ཟེར་སྤར་ཁ་དགུ། ཨ་ནི་འབདཝ་ད་ལྔ་སེར་དེ་ཨ་ན་སྦུག་ལུ་དེ་འོང་པ་དེ་ལག་པའི་གི་སྦུག་ལུ། དེ་ལས་འབད་ཞིནམ་ལས་མར་ད་ཤོམ་ཡང་ན་ལྔ་སེར་སྨོ་ཤ་ན་ལྔ་སེར། དེ་ལས་ཨ་ན་དྲུག་དཀར། བདུན་དམར། བརྒྱད་དཀར། ཨ་ན་དགུ་དམར། དེ་ལས་ཨ་ན་གཅིག་དཀར། གཉིས་ནག། གསུམ་མཐིང་ཟེར། བཞི་ལྗང་ཟེར་སྨོ་ཤ་ན་བཞི་ལྗང་ཟེར། བཞི་དེ་ལྗང་ཁུ་ཨིན་ཟེར་ལོ་མས། དེ་ཨ་ནི་ཁ་དོག་དང་སྦྲགས་ཏེ་སླབ་མི་དེ་གིས་ཁམས་མ་ཧ་གོ་འོང་ནི། ད་ཨ་ནི་ལག་པ་ལུ་བརྩི་བ་ཅིན་ཨ་ནཱ་ཨ་ནི་སྦེ་དེ་འོང་སྨོ་ཤ་ན། ལྔ་སེར། དྲུག་དཀར། བདུན་དམར། བརྒྱད་དཀར། དགུ་དམར། དགུ་དམར་ཟེར་ཞིནམ་ལས་གཅིག་དཀར། གཉིས་ནག། གསུམ་མཐིང་། བཞི་ལྗང་ཟེར། ཨ་ནི་སྦེ་ཆུང་ངུ་དེ་བརྩི་དགོ། ཏེ་ཨ་ནི་སྦུག་ལུ་དེ་སོ་ཡི་སོ་ཡི་སོ་ཡི་ཡར་འགྱོ་འོང་སྨོ་ཤ། ད་དུས་ཅི་གི་གནམ་ལོ་དང་འཁྲིལ་བ་ཅིན་ཏེ་སྦུག་ལུ་གསུམ་མཐིང་དེ་འོང་པ་དེ་ཨ་ནི་གསུམ་མཐིང་། བཞི་ལྗང་། ལྔ་སེར། དྲུག་དཀར། བདུན་དམར། བརྒྱད་དཀར། དགུ་དམར། གཅིག་དཀར། གཉིས་ནག་ཟེར། ཨ་ནི་སྦེ་བརྩི་ནི་མས། ད་ཨ་ནཱ་སྦུག་ལས་འབད་ཞིནམ་ལས་ཕྲང་ཕྲང་ནག་ཆུང་ནི་དེ་སྨོ། དེ་ལས་ཨ་ནཱ་ལས་ཚུར་ད་ཨ་ནི་སྦེ་འགྱོ་ནི། དེ་ལས་ཡར་དེ་ལས་ནང་དེ་ལས་ཡར་དེ་ལས་ཚུར་ཨ་ནི་སྦེ་འགྱོ་ནི། ད་ཨ་ནི་འབདཝ་ད་དཔེར་ན་གཅིག་དཀར་གྱི་དབང་དུ་བཏང་པ་ཅིན་ཨ་ནཱ་གཅིག་དཀར། གཉིས་ནག། གསུམ་མཐིང་། བཞི་ལྗང་། ལྔ་སེར། དྲུག་དཀར། བདུན་དམར། བརྒྱད་དཀར། དགུ་དམར་ཟེར། ཨ་ནི་སྦེ་བརྩི་ནི་སྨོ་ཤ། ཨ་ནི་ལོག་ལོག་ཅིག་ར་སེམས་མི་ཆོག། ཏེ་ཨ་ནི་གི་ལག་པའི་སྦུག་ལུ་སྤར་ཁ་ག་དེ་སྦེ་ཡོདཔ་ཨིན་ན་ཨ་ནི། ད་བཙོ་མ་གསེར་དུ་ནང་འབད་བ་ཅིན་ལི་ལས་སེ་བའི་མེ་དཔུང་དགུ་ཟེར་སླབ་འོང་། ལི་མེ་ཡོད་ས་ལུ་དགུ་དམར་ཡོད་ཟེར་སྦེ་ལོ་ཏེ། ཁྱོན་ལ་གཉིས་ཏེ་སྲིབ་རི་ནག་ཟེར་སླབ་འོང་། སྤར་ཁ་ཁྱོན་ས་ཡོད་ས་ལུ་སྨེ་བ་གཉིས་ནག་ཡོད་ཟེར་སྦེ་ལོ་ཨིན། ལག་པའི་གི་གནས་དང་སྨོ། ལྕགས་ལས་རིན་ཆེན་འབར་བ་བདུན་ཟེར་སླབ་འོང་ན་ད་ལྕགས་ཡོད་ས་ལུ་བདུན་དམར་ཡོད་ཟེར་སྦེ་ལོ་ཨིན། ནམ་མཁའི་རྒྱལ་པོ་དྲུག་སྟེང་དཀར་ཟེར་སླབ་འོང་། ནམ་མཁའ་ཟེར་མི་འདི་ཁྱེད་རྣམས་སྦེ་ཁྱེད་རྣམས་ཡོད་ས་ལུ་སྤར་ཁ་དྲུག་དཀར་སྤར་ཁ་འདི་དྲུག་དཀར་དུ་ཡོད་ཟེར་སྦེ་ལོ་ཨིན། དེ་ལས་ཆུ་སོགས་སྙིང་པོ་ལྦུ་བ་གཅིག་ཟེར་སླབ་ན་ཆུ་ཟེར་མི་ཁམས་ཆུ་མས། ཁམས་ཆུ་ཡོད་ས་ལུ་སྨེ་བ་གཅིག་དཀར་ཡོད་ཟེར་སླབ་ཨིན་སྨོ། དེ་ལས་རི་ཡི་རྒྱལ་པོ་དྲུག་སྟེང་དཀར་ཟེར་དོ། སྤར་ཁ་གྱེན་རི་ཡོད་ས་ལུ་སྨེ་བ་བརྒྱད་དཀར་ཡོད་ཟེར་སླབ་ཨིན་སྨོ། དེ་ལས་དཔག་བསམ་ཤིང་ལ་འབྲས་བུ་མཐིང་ཟེར་ནོ། དཔག་བསམ་ཤིང་ཟེར་དོ་ལུ་གཟན་ཤིང་ཨིན་པས། གཟན་ཤིང་ཡོད་ས་ལུ་སྤར་ཁ་མཐིང་ཟེར་མི་འདི་གསུམ་མཐིང་ཡོད་ཟེར་སླབ་ཨིན་ལོ། རླུང་གི་རྒྱལ་པོ་འཕྱོ་བ་བཞི་ཟེར་ནོ། རླུང་ཟེར་མི་ཟོན་རླུང་ཨིན་པས། རླུང་ཡོད་ས་ལུ་སྤར་ཁ་བཞི་ལྗང་ཡོད་ཟེར་སླབ་ཨིན་ལོ། ཏེ་རླུང་གི་རྒྱལ་པོ་འཕྱོ་བ་བཞི། ལྔ་སེར་རུས་པའི་ཏོ་ལ་གབ་ཟེར་དོ་རུང་ལོག་སྟེ་ར་ལྔ་སེར་འདི་མར་སྦུག་ལུ་རུས་སྦལ་གྱི་ལྟོ་བ་གི་སྦུག་ལུ་ར་ཡོད། སྦུག་དྲང་པོ་ཡོད་ཟེར་སླབ་ཨིན་ལོ་སྨོ་ཤ་ན། སླབ་པ་ཅིན་སྦུག་དྲང་པོ་ཨ་ནཱ་མེན་མས། ད་ཏེ་ཨ་ནཱ་ལུ་ལྔ་སེར་ཡོད་ཟེར་སླབ་ཨིན་ལོ་མས། ཏེ་ཨ་ནི་འབདཝ་ད་ད་ཅི་ཚིག་ཏུ་གསུངས་པའི་ལྔ་སེར་སྦུག་ལུ་ཡོད་པའི་གི་སྨེ་བ། དགུ་དམར་སྦུག་ལུ་ཡོད་པའི་སྨེ་བ། གཉིས་ནག་སྦུག་ལུ་ཡོད་པའི་གི་སྨེ་བ། བདུན་དམར་སྦུག་ལུ་ཡོད་པའི་གི་སྨེ་བ་ག་ར་ཨ་ནི་སྦུག་ལུ་བརྩི་དགོ། དཔེར་ན་དགུ་དམར་བུ་ལུ་ཡོད་པ་ཅིན་དགུ་དམར། གཅིག་དཀར། གཉིས་ནག། གསུམ་མཐིང་། བཞི་ལྗང་། ལྔ་སེར། དྲུག་དཀར། བདུན་དམར། བརྒྱད་དཀར་ཟེར་ཨ་ནི་སྦེ་སྟོན་འོང་། ད་ཨ་ནི་འདི་སྨེ་བ་འདི་ལགཔ་གི་གུ་ག་ཏེ་ཧོ་མ་ཡོདཔ་ཨིན་ན་ཨ་ནི་རྩི་ནི་གི་སྐོར་ལས་ཨིན་ཟེར་ཞུ་དོ་ལགས་སོ།